ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་གནམ་ལོ་གསར་པའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་རྒྱུན་འཛོམས་ཀྱི་ཐོག་ནས་ཨ་རིའི་སྲིད་འཛིན་གྱི་འོས་བསྡུ་གི་ཁྲོད་དུ་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་པ་དེ་ངེས་གཏན་བྱས་པ་དང་། ཡང་ངེས་གཏན་བྱས་པའི་གོ་རིམ་དེ་གི་རིང་ལ་སྲིད་འཛིན་ཁྲོམ་ཕུ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་གིས་གྲོས་ཚོགས་ཀྱི་ནང་དུ་ལས་རིམ་ལ་ཡང་དཀའ་ངལ་དང་རྙོག་དྲ་བཟོས་པ་སོགས་གནད་དོན་མང་པོ་ཞིག་གི་ཐད་ནས་བགྲོ་གླེང་བྱེད་ཀྱི་ཡིན། ད་བརྗོད་བྱ་དེ་གི་ཐོག་བགྲོ་གླེང་ཞུ་བར་ང་རང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ཡང་དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོརཀ་ནས་ཁོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་སློབ་གྲྭ་ཆེན་མོ་གི་ནང་དུ་འབུམ་རམས་པ་གི་སློབ་གཉེར་གནང་བཞིན་པ་ཚེ་དབང་རིག་འཛིན་ལགས། ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་བཅས་གདན་འདྲེན་ཞུས་ཡོད། དང་པོ་ད་རྣམ་པ་གསུམ་ཆ་དེ་རིང་གཟའ་ཕུར་བུའི་ཉིན་ད་གྲ་སྒྲིག་བྱེད་ཀྱི་ཡོད་པའི་ཀུན་གླེང་གི་ལས་རིམ་འདི་གི་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཁ་རྩང་གཟའ་ལྷག་པའི་ཉིན་དེ་ད་ཨ་རིའི་གྲོས་ཚོགས་ཀྱི་ཕྱི་ནང་གཉིས་སུ་ཅིག་རྙོག་དྲ་ཆེན་པོ་ཅིག་བྱུང་བ་རེད། ད་དཀའ་ངལ་མང་པོ་ཅིག་བྱུང་བ་དེ་མི་མང་པོ་ཞིག་གིས་མཐོང་ཡོད་རེད། ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གི་ཕྱི་ལོགས་ན་ཡོད་ཙང་། ད་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ད་ཅིག་ཉེ་འཁོར་གྱི་དེ་གི་གནས་སྟངས་ག་འདྲ་ཅིག་ཆགས་ཀྱི་འདུག་དབང་ཕྱུག་ལགས། ལགས་རེད། ད་པད་མ་རྡོ་རྗེ་ལགས་ཚང་མས་མཁྱེན་གསལ་རེད། ཁ་སང་ཡིན་ན་ཐོག་མར་ཡིན་ན་ཞོགས་ཀས་མ་གིར་ཡ་ཕོ་བྲང་དཀར་པོའི་ཉེ་ཁུལ་ལ་ཡ་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་རང་ཕེབས་བྱས་ཡིན་ན་ཁོ་རང་ལ་རྒྱབ་སྐྱོར་ཞུ་མཁན་ཕལ་ཆེར་མི་སྟོང་ཕྲག་40་འདུག་ཟེར་འདུག་འདི་ག་དེ་མ་གིར་ད་འདུ་འཛོམས་བྱས་གཏམ་བཤད་གནང་། དེའི་རྗེས་ལ་ཡ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཁྱོད་རང་ཚོ་ཡ་ཡིན་ན་གྲོས་ཚོགས་སྐད་རྒྱག་ག་རྒྱུགས་ཟེར་བྱས་སྐུལ་མ་རེ་བཏང་གནང་པའི་རྗེས་ལ་ཡིན་ན། ཨ་ནི་ངོ་རྒོལ་བྱེད་མཁན་དེ་ག་དེ་ག་ལེ་ག་ལེ་དེ་ཡོང་བྱས་ཡིན་ན། ཨ་ནི་ད་མི་ནས་ཕལ་ཆེར་སྐར་མ་15་ཅིག་ཡོང་སའི་ལམ་ཁ་ཡིན་གྱི་རེད། བྱས་བྱས་ད་དེ་སླེབས་པའི་རྗེས་ལ་ཡིན་ན་དང་པོ་ད་གྲོས་ཚོགས་གཡས་གཡོན་དུ་ཕར་སྐད་རྒྱབ་བྱས་བསྡད་ཡོད་ས་རེད། གང་ལྟར་ད་དེ་གཞུག་གུ་དེ་ཟང་ཟིང་བྱས་བྱས་ཡིན་ན་གྲོས་ཚོགས་ཀྱི་རྦད་དེ་ཉེན་རྟོག་མི་སྣས་བཀག་བཞག་སའི་ས་ཆ་དེ་ནས་བརྒལ། བརྒལ་བས་མ་ཟད་ཡིན་ན་ནང་ལོགས་ཕྱིན། ད་ལྕགས་སྒྲོག་དང་ཨ་ནི་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། ད་ཚང་མས་གཟིགས་ཡོད་རེད། ད་ད་རིང་ཡིན་ན། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་གང་ལྟར་ད་ཞི་བདེ་རེད་ཤག་གང་ཡང་སྣང་དག་མི་འདུག་ང་ད་རང་ཞོགས་ཀས་དེ་སྔ་པོ་བྱུང་བས། སྔ་པོ་ཡོང་དུས་ད་གྲོས་ཚོགས་འཁྲིས་དུ་ཕྱིན་ནས་ལས་གལ་སྲིད་ཉན་མི་འདུག་དོ་བ་ལ་ཡ་གལ་སྲིད་ངོ་རྒོལ་ཁྲོམ་སྐོར་བྱས་པའི་རྟགས་མཚན་རེ་ཞིག་དོ་བ་ལ་ཡ། ཅིག་སྲིད་འཛིན་ཌོ་ནལ་ཁྲོམ་གྱི་མིང་ཡོད་མགྱོགས་ཀྱི་དོ་བ་ཤོག་སྒམ་དེ་དོ་གཡུག་བཞག་བཞག་མི་ཤེས། ཧ་ལམ་ག་གེ་མཐོང་ཡ་མི་འདུག་དེ་ནས་སྐུ་ངོ་བཀྲས་མཐོང་ལགས། ད་དེ་རིང་གཟའ་ཕུར་བུའི་ཉིན་གྱི་ཞོགས་པ་སྔ་པོ་དེ་ལ་ད་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ད་ཐེངས་ཀྱི་ད་སྲིད་འཛིན་གྱི་འོས་བསྡུ་འདི་གི་ཁྲོད་དུ་རྒྱལ་ཁ་ཐོབ་མཁན་དེ་ཇོ་བྷའི་ཌེན་ཡིན་པ་དེ་ངེས་གཏན་བྱས་ནས་ད་གསལ་བསྒྲགས་བྱས་བཞག་རེད། ད་གསལ་བསྒྲགས་དེ་གི་དོན་སྙིང་གལ་ཆེ་ཤོས་དེ་ག་རེ་མཐོང་གི་ཡོད་ན། ད་འདི་རེད་འདུག་ཨ། ད་ལྟ་ཨ་མི་རི་ཀའི་སྲིད་འཛིན་དང་གྲོས་ཚོགས་ཀྱི་འོས་བསྡུ་ཆེན་པོ་དེ་བྱས་པའི་གཞུག་ལ་ཨ་ནི་མཐའ་མའི་ལས་རིམ་ར་བ་དེ་ད་རེས་གྲོས་ཚོགས་ནང་སླེབས་དགོས་པ་འདྲ། ད་སྤྱིར་བཏང་ཚང་མས་མཁྱེན་གསལ་རེད། ཨ་མི་རི་ཀའི་ནང་ལ་འོས་བསྡུ་ཆེན་པོ་དེ་བྱེད་དུས་དབུས་གཞུང་གིས་གྲ་སྒྲིག་བྱེད་དགོས་པ་མ་རེད། མངའ་སྡེ་སོ་སོས་འོས་དེ་གཡུག་ཨ་ནི་མངའ་སྡེ་སོ་སོས་གྲངས་ཀ་རྩིས་རྒྱབ་ཡ་དང་གཏན་འབེབས་བྱེད་ཡ་ཚང་མ་མངའ་སྡེ་སོ་སོས་བྱས། ད་འདི་ཁ་སང་འོས་ཀྱི་ཉི་མའི་རྗེས་ལ་ཨ་ནི་ཉི་མ་ཁ་ཤས་རྗེས་ལ་མངའ་སྡེ་ཁ་ཤས་ཉི་མ་ཁ་ཤས་རྗེས་ལ་མངའ་སྡེ་ཁ་ཤས་བདུན་ཕྲག་གཅིག་གཉིས་ནང་གཏན་འབེབས་བྱས། ཨ་ནི་གཏན་འབེབས་བྱེད་དུས་མང་མོས་སྲིད་འཛིན་གྱི་འོས་མི་མང་མང་བ་འོས་པ་སུ་ཐོབ་པ་དེ་ཨ་ནི་དེའི་ཕྱོགས་ཀའི་འོས་མི་ད་འོས་བསྡུ་ཚོགས་ཆུང་ཟེར་དེའི་ནང་ལ་མངའ་སྡེ་སོ་སོའི་མི་འབོར་གཞི་བཞག་བྱས་གྲངས་ཀ་བཅོས་རེད། འདི་གཏན་འབེབས་བྱས་བྱས་ཨ་ནི་གཏན་འཁེལ་བ་ཅིག་རེད། ད་འདི་ནས་ཨ་མི་རི་ཀའི་གྲོས་ཚོགས་ནང་མཐའ་མ་སླེབས་དགོས་ཡ་དེ་ཧ་ལམ་དངོས་གནས་བྱས་ན་མཐའ་མའི་མཛད་སྒོའི་བཟོ་ཅིག་རེད། མངའ་སྡེ་སོ་སོའི་སྙན་ཞུ་དེ་ཚོ་ཚང་མ་གྲོས་ཚོགས་ལ་ཡར་ཕུལ། ཨ་ནི་གྲོས་ཚོགས་ལ་གྲོས་ཚོགས་འོག་མའི་ཨ་ནི་ཚོགས་གཙོ་དང་ཨ་ནི་གྲོས་ཚོགས་གོང་མའི་ཨ་ནི་ད་སྲིད་འཛིན་པ་ཟེར་བའི་མགོ་ལ་བཞུགས་མཁན་ཨ་མི་རི་ཀའི་སྲིད་འཛིན་གཞོན་པས་ཨ་ནི་མངའ་སྡེ་རེ་རེ་གི་འོས་དེ་སུ་འཕངས་འདུག་ཟེར་བྱས་མཐའ་མའི་སྙན་ཐོ་དེ་གསལ་བསྒྲགས་བྱས་བྱས་འདི་གཏན་འབེབས་བྱས་རེད། ཁོས་དེའི་ཐོག་ལ་སྤྱིར་བཏང་བྱས་པ་ཡིན་ན་རྙོག་དྲ་ནམ་རྒྱུན་རྒྱུན་ཡོང་གི་མེད་པ་ག་རེ་ཟེར་ན། མངའ་སྡེ་སོ་སོས་གཏན་འབེབས་བྱས་པ་རེད། ད་ག་ནང་བཞིན་ད་རེས་ཀྱི་དེ་ཡིན་ནའི་རེད། སྲིད་འཛིན་ཇོ་བྷའི་ཌེན་ལ་མང་མོས་ཡོད་པ་དང་མངའ་སྡེ་སོ་སོའི་འོས་ཚང་མ་གཏན་འཁེལ། རྩོད་གཞི་ངོ་མ་རྒྱུན་ནས་མེད་པ་ཅིག་བྱས་བྱས་སླེབས་དུས་རྙོག་དྲ་མེད་པ་ཅིག་བྱས་བྱས་འགྲོ་དགོས་ཡ་རུ་ཅིག་རེད། ད་མཛད་སྒོའི་ཟུར་བྱས་བྱས། ད་ཡིན་ནའི་ད་རེས་དེ་སྲིད་འཛིན་གྲོས་ཚོགས་འོག་མའི་ཚོགས་མི་འགའ་ཤས་ཅིག་དང་གྲོས་ཚོགས་གོང་མའི་ཚོགས་མི་རྒྱབ་སྐྱོར་བྱས་བྱས་དེ་དགག་བྱ་བྱེད་ཡག་གི་ཁོང་ཚོའི་ཆ་རྐྱེན་ཅིག་ལག་ལེན་བསྟར་ཤག་ཨ་ནི་དགག་བྱ་བྱེད་ཡག་ཆ་རྐྱེན་དེ་ཡང་ཁོའི་ལམ་ལུགས་སྲོལ་ནང་ལ་ཨ་མི་རི་ཀའི་ལམ་ལུགས་སྲོལ་ནང་ལ་གཞུག་ལ་བཟོས་པ་ཞིག་རེད་འདུག་ཨ། གཞུག་ལ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྐབས་གཅིག་ད་ཕལ་ཆེར་ལོ་100་ཙམ་ཅིག་གོང་ལ་ཨ་ནི་མངའ་སྡེ་ཁ་ཤས་ནང་ལ་ འོས་བསྡུ་དེ་ཉེ་པོ་ཞེ་དྲག་སླེབས་དུས་ཨ་ནི་མངའ་སྡེ་སོ་སོའི་ནང་ལ་གཏན་འཁེལ་ལ་མ་འཁེལ་དང་རྩོད་གཞི་ཆེན་པོ་ཡོད་དུས་ཨ་ནི་མཐའ་མའི་སྲིད་འཛིན་ལ་རྒྱབ་སྐྱོར་བྱེད་མཁན་འོས་བསྡུའི་ཚོགས་ཆུང་གི་ཐོ་དེ་ཚོགས་པ་རེ་རེ་གིས་རེ་རེ་བཏང་བྱས་ཐོ་གཉིས་སླེབས་དུས་ཨ་ནི་དེའི་དགག་བྱ་བྱས་མ་བྱས་དེ་གྲོས་ཚོགས་ནས་གཏན་འབེབས་བྱས་བཟོས་འདུག་ཨ། ཁོས་འདི་ད་རེས་ཀྱི་དཔེར་ན་མཐའ་མའི་འོས་བསྡུ་འདི་ནང་ལ་མངའ་སྡེ་གཅིག་ནས་ཐོ་གཉིས་སོར་དེ་འདྲ་གཅིག་གིས་བཏང་ཡོད་མ་རེད། ཁོས་འདི་འདྲ་ཡིན་ཙང་འདི་ད་ད་རེས་སྤྱི་མཐུན་ཚོགས་པའི་ཚོགས་མི་འགའ་ཤས་ཅིག་གིས་སྤྱིར་བཏང་ད་སྲིད་འཛིན་ཊམ་ལ་རྒྱབ་སྐྱོར་ཡིན་པའི་རྣམ་པ་དང་དམངས་གཙོ་ཚོགས་པ་ལ་དགག་བྱ་ཡིན་པའི་རྣམ་འགྱུར་བསྟན་ཡག་སོགས་བྱས་བྱས་གཙོ་བོ་བྱས་པ་ཅིག་རེད་འདུག་དེ་ནས་ཚེ་དབང་རིག་འཛིན་ལགས། ད་གཟའ་ལྷག་པའི་ཉིན་གྱི་དགོང་མོ་དང་དེ་བཞིན་དུ་གཟའ་ཕུར་བུའི་ཉིན་གྱི་ཞོགས་པ་ལ་ད་ཨ་རིའི་གྲོས་ཚོགས་ཀྱི་ནང་དུ་ཡང་ཅིག་འོས་འདེམས་འཐུས་ཚོགས་ཀྱི་འོས་ཤོག་དེ་ཚོ་གྲངས་བཤེར་བྱེད་པའི་སྐབས་སུ་ད་ཅིག་སྦྱང་བཤད་བྱེད་ཀྱི་ཡོད་པ་དང་དེ་འདྲ་རང་གནས་ཚུལ་མང་པོ་ཞིག་མཐོང་གི་འདུག་འདི་ཚོ་བལྟས་ནས་ཡོང་ན་ཡང་ཅིག་འདི་གི་ད་ཨ་རིའི་འོས་བསྡུ་གི་མཇུག་འབྲས་འདི་གྲོས་ཚོགས་ཀྱི་ངོས་ནས་མཐའ་མའི་ཐག་གཅོད་གནང་དགོས་ཡ་འདི་གི་ཅིག་དགོས་པ་རྒྱུ་མཚན་དང་ཡང་གཞན་དག་དམིགས་བསལ་ག་རེ་ཅིག་མཐོང་ཡོད་ན། ད་སྤྱིར་བཏང་འདི་གོང་དུ་སྐུ་ངོ་བཀྲས་མཐོང་ལགས་གསུངས་ནང་བཞིན་རེད། ད་སྤྱིར་བཏང་ཨ་རིའི་སྲིད་འཛིན་གདམ་ཡག་གི་ལམ་ལུགས་སྲོལ་འདི་ནང་ལ་ཡ་ད་རིམ་པ་མང་པོ་ཞེ་པོ་ཡོད་རེད་པ། ད་དང་པོ་ཅིག་གི་ག་རེ་ཟེར་དགོས་རེད། Primaries དང་caucuses ལབ་ནས་སྔོན་འགྲོའི་གི་འོས་དེ་ནས་ཅིག་འགོ་བཙུགས་ནས་ད་ཅིག་གི་སྲིད་འཛིན་ཅིག་ག་རེ་ཟེར་དགོས་རེད། དམ་འབུལ་མ་ཞུས་བར་དུ་ད་རིམ་པ་མང་པོ་ཞེ་པོ་ཅིག་གི་ནང་ལོགས་ནས་ད་བདག་ངོ་འདི་ད་Electoral College འདི་ག་རེ་ཟེར་དགོས་རེད། ཐག་གཅོད་ཡ་དེ་ཡིན་ན་བདག་ངོ་ད་རིམ་པ་ཧ་ལམ་ད་ཅིག་མཐའ་མ་འདྲ་བོ་ཅིག་ད་དེའི་རྗེས་ལ་གཅིག་ཡོད་རེད། འདི་སྲིད་འཛིན་གྱི་ད་དམ་འབུལ་ཞུ་ཡ་དེ་རེད། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འགྲོ་སྟངས་ཀྱི་འགྲོ་ལུགས་ནང་ནས་ཅིག་ག་རེ་ཟེར་དགོས་རེད། ཅིག་ཨ་རིའི་གི་དམིགས་བསལ་གྱི་དམངས་གཙོའི་ཁྱད་ཆོས་ལ་ཡ་འཛམ་གླིང་གི་དམངས་གཙོ་གཞན་པ་དང་མི་འདྲ། ཨ་རི་ལ་ཡ་དམིགས་བསལ་གྱི་ད་ལྟ་བར་དུ་ལོ་རྒྱུས་ནང་ངོམ་དགོས་ཡ་ཅིག་གི་དབང་ཆ་ཕར་ཚུར་འཕོ་འགྱུར་བྱེད་ཡ་ཡོད་རེད་པ། ལ་ད་སྲིད་འཛིན་མཐའ་མའི་སྲིད་འཛིན་ཤོར་མཁན་དེ་མཐའ་མའི་དེ་ལ་ཡ་ཅིག་སྲིད་འཛིན་གསར་པ་ལ་ཡ་དབང་ཆ་འཕོ་འགྱུར་བྱེད་ཡ་དེ་ད་ལྟ་བར་དུ་1800ནས་ཅིག་འགོ་བཙུགས་ནས་ད་ཅིག་གི་འདི་John Adams གི་དེ་ནས་དེ་ག་རེ་ཟ། Thomas Jefferson ལ་རྩིས་སྤྲད་པ་ནས་ཅིག་ད་ལྟ་བར་དུ་དེ་འདྲས་ཀྱི་རྙོག་དྲ་དེ་འདྲས་ཅིག་བྱུང་མི་འདུག་ཨང་། ད་དཔེ་ཅིག་ཞི་བདེའི་ངང་ནས་ཅིག་དབང་ཆ་འཕོ་འགྱུར་བྱེད་དགོས་ཡ་དེ་དེ་ཐོག་མ་ཐོག་མ་ད་ལྟ་John Adams གིས་Thomas Jefferson ལ་དབང་ཆ་ཞི་བདེའི་ངང་ནས་འཕོ་འགྱུར་བྱེད་དུས་ཅིག་དེའི་སྐབས་ཀྱི་ལུང་པ་མང་པོ་ཅིག་གིས་ད་ཅིག་ཡུ་རོབ་ཀྱི་ལུང་པ་མང་པོ་ཅིག་དེ་ལ་ཡིད་ཆེས་བྱས་ཡོད་མ་རེད་ཟེར་ཡ་དེ་འདྲས་ཀྱི་སྐད་ཆ་ཁོང་རྣམ་ཚོས་མཁས་པ་དེ་འདྲས་ཀྱིས་དེ་འདྲས་གསུང་གི། ད་དེ་ནས་འགོ་བཙུགས་ནས་ཅིག་ད་ལྟ་བར་དུ་ཅིག་དེ་འདྲས་ཀྱི་དབང་ཆ་འཕོ་འགྱུར་བྱེད་ཡ་ལ་ཡ་རྙོག་དྲ་དེ་འདྲས་ཅིག་ད་ལྟ་བར་དུ་བྱུང་མྱོང་མི་འདུག་ད་ཁ་སང་འདི་ད་ལྟ་སྲིད་འཛིན་ད་འཁྱུར་ལ་ཉེ་བའི་སྲིད་འཛིན་ཊམ་གྱི་རྒྱབ་སྐྱོར་གནང་མཁན་གྱི་ད་མི་ཁ་ཤས་ཅིག་གིས་ད་འདི་འདྲས་ཅིག་གི་ག་རེ་ཟེར་དགོས་རེད། ཨ་རིའི་དམངས་གཙོ་འདི་ལ་ཡ་ནག་ཐིག་ལྟ་བུ་ཞིག་ཞེ་པོ་ཅིག་བརྒྱབ་ཡོང་དུས་ད་དམངས་གཙོ་དང་རང་དབང་དང་ཁྲིམས་ཀྱི་དབང་སྒྱུར་འདི་འདྲས་ལ་ཡ་ཅིག་ག་རེ་ཟེར་དགོས་རེད། དོན་གཉེར་བྱེད་མཁན་འདི་འདྲས་ལ་ཡ་བརྩི་མཐོང་བྱེད་མཁན་མི་མང་པོ་ཅིག་ལ་ཡ་སེམས་པའི་ནང་ལ་ཡ་རྨ་ཁ་ཆེན་པོ་ཅིག་འདི་ཨ་རི་གཅིག་པོ་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡ་སེམས་པའི་ནང་ལ་དམངས་གཙོ་ལ་དོན་གཉེར་བྱེད་མཁན་ལ་རྨ་ཁ་ཆེན་པོ་ཅིག་བཟོས་པ་ད་ད་རེས་གསར་འགྱུར་བལྟས་ཡོད་ན་ཅིག་ཚང་མས་གསལ་པོ་ཧ་གོ་ཡ་འདྲ་པོ་ཆགས་ཤག་གསུངས་འདུག་ད་ཡིན་ནའི་ཡག་པོ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན་ད་དེ་བྱུང་དུས་ཉི་མའི་གོང་དེ་ནས་དེ་གནས་ཚུལ་དེ་བྱུང་བ་རེད། དེ་ནས་ཅིག་ག་རེ་ཟེར་དགོས་རེད། འདི་གྲོས་ཚོགས་ནང་ལོགས་ལ་ཡ་ཚོགས་འདུ་ཚོགས་བསྡད་པའི་སྐབས་གནས་ཚུལ་དེ་བྱུང་བ་རེད། དེའི་དཀྱིལ་མ་ལ་ཡ་ད་ཁོང་ཚོས་འདི་ཊམ་གྱི་སྲིད་འཛིན་ཊམ་གྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་འདི་འདྲས་ད་ཅིག་ཟིང་ཆ་གི་དེ་བསླངས་ནས་དེ་མེད་པ་ཆགས་པ་རེད་བ། ད་ཡིན་ནའི་དགོང་དག་ཅིག་དེའི་ཆུ་ཚོད་8པ་9པའི་གཡས་གཡོན་ནས་འགོ་བཙུགས་ནས་ཨ་ནི་ཁོ་ཚོས་འགོ་ནས་ཡ་དེ་ག་རེ་ཟེར་དགོས་རེད། དེ་Electoral College གི་ད་དེ་ག་རེ་ཟེར་དགོས་རེད། དེ་མཐའ་མའི་ད་མཚན་རྟགས་རྒྱག་ཡ་འདྲ་བོ་དེ་ག་རེ་ཟེར་དགོས་རེད། དེ་འགོ་བཙུགས་ནས་ཡིན་ན་ཨ་ནི་ཞོགས་ཀས་ཐོ་རངས་ད་རང་ཞོགས་ཀས་ཆུ་ཚོད་4པ་དེ་འདྲས་ཅིག་ལ་ཡ་དེ་མཐའ་མའི་ཐག་གཅོད་དེ་བྱུང་ནས་ཨ་ནི་སྲིད་འཛིན་བྷའི་ཌེན་དང་ཨ་ནི་སྲིད་འཛིན་གཞོན་པ་ཀམ་ལ་ཧེ་རིས་ཁོ་གཉིས་གཉིས་ལ་ཡ་ད་དེ་རྒྱལ་ཁ་དེ་ཐོབ་པ་དེ་ད་དེ་ངོས་འཛིན་གཙང་མ་འདྲ་བོ་གནང་ཐུབ་པ་དེ་བྱུང་བ་དེ་ཡིན་ན་ད་ཅིག་ང་རའི་བསམ་བློའི་ནང་བྱས་པ་ཡིན་ན་ཅིག་དམངས་གཙོ་དོན་གཉེར་བྱེད་མཁན་དང་རང་དབང་དོན་གཉེར་བྱེད་མཁན་ཁྲིམས་ཀྱི་དབང་སྒྱུར་ལ་དོན་གཉེར་བྱེད་མཁན་དགའ་མོས་བྱེད་མཁན་དེ་ཚོ་ལ་ཡ་རང་བཞིན་གྱིས་རྒྱལ་ཁ་ཅིག་ཐོབ་སོང་བསམ་པའི་ཚོར་བ་བྱུང་སོང་ལགས། ད་ནམ་རྒྱུན་ཡིན་ན་ཅིག་སྐར་མ་29ཙམ་ཟིག་མ་གཏོགས་ཅིག་མཛད་སྒོ་ཙམ་གྱི་ཚོགས་འདུ་དེ་ད་དེ་རིང་ད་ད་ཐེངས་ད་འདི་འདྲ་ཅིག་རིང་པོ་ཅིག་ཚོགས་དགོས་བྱུང་བ་རེད། ད་ཟིང་ཆ་དེ་གི་སྒང་ནས་ང་རང་ཚོས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ཡིན་ན་ར་དེ་གི་སྔོན་ལ་ཚེ་བརྟན་དབང་ཕྱུག་ལགས། ད་ད་ཐེངས་འདི་ཁའི་ཅིག་ཨ་རི་གི་ད་གྲོས་ཚོགས་ཀྱི་ནང་དུ་འདི་འདྲ་གི་མཐའ་མའི་གསལ་བསྒྲགས་གནང་བ་ལ་བརྟེན་ནས་ད་ཨ་རིའི་འོས་བསྡུ་གི་མཇུག་འབྲས་དང་འབྲེལ་བ་ཡང་ན་འོས་བསྡུ་གི་ནང་གི་གནད་དོན་དང་འབྲེལ་བའི་ཅིག་གནད་དོན་མང་པོ་ཞིག་ད་ལྟ་བགྲོ་གླེང་ཡོང་དགོས་དེ་ཚོ་ཅིག་ད་མཚམས་ཆད་ཡ་གི་རེ་བ་དེ་ཡོད་ན་མེད་ན། རེད། ད་ཕལ་ཆེར་རྩོད་གླེང་འདི་ད་མཚམས་ཆད་ཀྱི་མ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། ད་ད་ལྟ་རྡོ་པ་ལ་ད་དུང་ངས་ཐེ་གི་ཞུས་པ་ནང་བཞིན་རེད། ད་དེ་ང་པར་མ་རྒྱབ་ཞུས་པར་ར་དོ་ལ་ཡ། མོ་ཊ་འདི་ན་ཅིག་སྐད་རྒྱབ་བྱེད་མཁན་དེ་ཞེ་དྲག་འདུག་ད་དེ་ཚོ་གསུམ་དེ་གང་ལྟར་མུ་མཐུད་ཡོང་གི་རེད། ད་ཡིན་ན་ལས་ངས་དེ་བསམ་གྱི་འདུག་ཁ་སང་ད་ཅིག་གི་ ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་མང་པོ་ཅིག་གསལ་བྱས་ན་ཅིག་ལོ་200ལྷག་ཙམ་གྱི་ལོ་རྒྱུས་སྒང་ལ་ཡ་ད་སྔ་མོ་དངོས་གནས་ཨ་མི་རི་ཀའི་ལྷོ་ཕྱོགས་དང་བྱང་ཕྱོགས་བར་དུ་ལ་ཡ་འགལ་ཟླ་བྱུང་བྱས་ཡིན་ན་དམག་སྐོར་རྒྱག་དགོས་བྱས་པ་རེད། ད་དེ་ཚོ་དང་བསྡུར་བ་ཡིན་ན་ད་གལ་ཆེན་པོ་མ་རེད། དེ་ལས་ཡིན་ནའི་ལས་སྲིད་འཛིན་གྱི་དབང་ཆ་རྩིས་སྤྲོད་རྩིས་ལེན་བྱེད་ཡ་དེའི་ལོ་རྒྱུས་ནང་བལྟས་པ་ཡིན་ན་ཕལ་ཆེར་ད་རིང་དེ་ད་ག་ཚོད་རེད་ཅིག་གི་སྡུག་ཤོས་ཀྱི་གནས་ཚུལ་ཅིག་ད་མུན་ནག་གི་ཁོ་ཚོས་འདི་ཟེར་དུས་ཚིག་རང་བེད་སྤྱོད་གཏོང་གི་འདུག་མུན་ནག་གི་ཉི་མ་ཅིག་ཡིན་ཞེས་ཟེར་གི་འདུག་ཨ། ད་ཡིན་ནའི་འདི་དང་དུས་མཚུངས་བྱས་ད་འདས་པའི་ཅིག་ཆུ་ཚོད་24ཅིག་ནང་དེ་ངས་འདི་བསམ་གི་འདུག་ཕྱོགས་གཅིག་ནས་དངོས་གནས་ཨ་མི་རི་ཀའི་དམངས་གཙོའི་ཁོ་ཉེན་ཁ་དང་དམངས་གཙོའི་སྐྱོན་ཆ་དང་དམངས་གཙོའི་ནང་ལོགས་མ་འདང་པ་དང་ལྷག་པར་དུ་ད་ག་འདྲ་དམངས་གཙོ་འདི་མི་གང་བྱུང་མང་བྱུང་གིས་བེད་སྤྱོད་ལོག་པ་བཏང་པ་ཡིན་ན་ཉེན་ཁ་ག་གི་ཙམ་ཡོད་མེད་དང་དམངས་གཙོ་ཟེར་མཁན་དེ་གཟབ་གཟབ་མ་བྱས་པ་ཡིན་ན་ག་འདྲ་ཧོབ་ཏེ་ཁ་ལ་མེད་པ་ཆགས་ཡག་གི་ཉེན་ཁ་ག་ཚད་ཡོད་མེད་དང་ཁོ་དེ་གས་དེ་ཡིན་ན་ཞིབ་ཅིག་གི་ད་མཚོན་ཐུབ། ཡིན་ནའི་འདི་དང་དུས་མཚུངས་བྱས་ཡིན་ན་ཁོ་དམངས་གཙོ་ཟེར་འདི་དགེ་མཚན་ཅིག་ཡོད་རེད་པ། དེའི་ཞིབ་ཅིག་ངས་བྱས་ན་མཚོན་ཐུབ་བསམ། ད་ལྟ་དེ་ཚེ་རིང་ལགས་ཁོ་གཉིས་གཉིས་ཀའི་དང་པོ་ག་འདྲ་བྱུང་ཡོད་མེད་དེ་གས་གསུངས་སོང་། དེ་ཚོ་ཚང་མ་ལོག་གཅིག་བྱེད་དུས་ཙམ་པ་དམངས་གཙོའི་གཟི་བརྗིད་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་འདས་པའི་གང་ལྟར་ད་ཅིག་གི་ཉིན་མོ་གཅིག་ནང་ལོགས་ལ་ཡ་དངོས་གནས་རེད་ཅིག་ཕངས་པོ་མྱོང་མཁན་དེ་ད་གཅིག་བྱེད་དུས་ཙམ་པ་མང་པོ་ཅིག་གིས་ཨ་མི་རི་ཀ་ངོ་ཚ་པོ་དང་མང་པོ་བྱུང་ཟེར་གྱི་འདུག་དེ་ལས་ངས་བྱས་ན་ཆབ་སྲིད་ཐོག་ནས་བལྟས་པ་ཡིན་ན་ད་དངོས་གནས་བྱས་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ལ་ཡ་ངས་བྱས་ན་ཕངས་པོ་ཆེ་ཤོས་ཅིག་བྱུང་སོང་བསམ་གྱི་འདུག་ག་རེ་ཡིན་ཟེར་ན། དེའི་སྔོན་ལ་ཡ་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ་རྒྱབ་སྐྱོར་ཞུ་མཁན་གྱི་ད་སྤྱིར་བཏང་དུ་བ་སྐད་རྒྱག་མཁན་ཚོ་ད་ད་ག་ཡིན་གྱི་རེད། དེ་ལས་ཡིན་ནའི་ཨ་མི་རི་ཀའི་ད་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་མི་སྣ་གལ་ཆེན་པོ་དང་དེ་ཁོ་རང་ལ་ཡང་རྒྱབ་སྐྱོར་ཞུ་མཁན་མང་པོ་བཞག་ཡོད་རེད། དེ་ལས་དེ་གས་དེ་ཧ་ལམ་མང་ཆེར་གྱིས་ག་ལེ་ག་ལེ་ད་དགོངས་པ་ཞུ་ཡ་དང་དེ་འདྲ་མང་པོ་བྱས་བྱས་ཡིན་ན་ད་ལྟ་རང་ད་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་ཅིག་གི་ཨ་མི་རི་ཀའི་ཨ་ནི་འགྲིམ་འགྲུལ་གྱི་ལས་ཁུངས་ཀྱི་ད་དྲུང་ཆེ་ཅིག་ཨེ་ལིན་ཅའོ་ཟེར་མཁན་ཅིག་ཐའེ་ཝན་རྒྱ་མོ་ཅིག་ཡོད་རེད། ཁོ་རང་དགོངས་པ་ཞུ་གི་རེད་ཟེར་གྱི་འདུག་དེ་མ་ཟད་ཡིན་ན་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་རྒྱུན་དུ་ཁོ་རང་གི་འཁྲིས་ལ་ཡ་ལས་ཀ་གནང་མཁན་མི་གལ་ཆེན་པོ་དེ་ཁ་ཅིག་དགོངས་པ་ཕལ་ཆེར་ཞུས་ཚར་བ་དང་ཞུ་གི་ཡོད་པ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་འདུག་འདི་ནས་ང་རང་ཚོ་བོད་པ་དང་བཟོ་རེད་ད་ཐད་ཀར་འབྲེལ་བ་ཡོད་པ་ཅིག་ཡིན་ན་ད་ལྟ་དེ་མེད་ཕ་ཊིན་ཇེ་ཟེར་མཁན་དེ་ཁོ་རང་ཡིན་ན་སྲིད་འཛིན་ལ་ཡ་ད་རྒྱལ་སྲུང་དང་རྒྱལ་དོན་ཐོག་ལ་ཡ་སློབ་སྟོན་གནང་མཁན་གཞོན་པ་གལ་ཆེན་པོ་དེ་རེད། ཁོ་རང་རྦད་དེ་རྒྱ་སྐད་མཁྱེན། ང་ཚོས་ད་ང་ཚོའི་དེའི་ལས་རིམ་དེ་ནང་ལ་ཡ་ཐེངས་མང་པོ་ཁོ་རང་གི་གཏམ་བཤད་དང་དེ་ངོ་སྤྲོད་ཞུ་མྱོང་བ་རེད། ཁོ་རང་ཡང་ཕལ་ཆེར་ཞུས་ཚར་ཡོད་ན་ཞུ་གི་ཡོད་ན་དེ་འདྲས་ཀྱི་ང་ཚོ་གསར་འགྱུར་ཞིག་ཐོན་གྱི་འདུག་དེ་འདྲས་སོང་ཙང་སྲིད་འཛིན་ཌོ་ནལ་ཁྲོམ་ད་ཁ་སང་དང་བསྡུར་བ་ཡིན་ན་ད་རིང་ཡིན་ན་ཁོ་རང་གི་ཆབ་སྲིད་ཀྱི་དབང་ཐང་དེ་ཞེ་པོ་ཅིག་ངས་བྱས་ན་ཉམས་པ་མ་ཟད་ཡིན་ན་ད་མང་པོ་ཅིག་གིས་ཟེར་ཡ་བྱས་ན་ད་ཁོ་རང་ལས་གནས་གནས་དབྱུང་གཏོང་དགོས་ཟེར་མཁན་མང་པོ་སོང་ང་ད་དེ་ཚོ་ང་ཚོ་ག་ལེ་ག་ལེ་བཀའ་མོལ་ཡོང་གི་རེད། དེ་ནས་ད་སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་འདི་ད་མདང་དགོང་ད་གཟའ་ལྷག་པའི་ཉིན་གྱི་དགོང་མོ་དེ་ལ་ཅིག་ཨ་རིའི་གྲོས་ཚོགས་ཀྱི་ནང་ལ་ད་ངོ་རྒོལ་བྱེད་མཁན་དེ་ཟིག་གིས་ཅིག་ད་གྲོས་ཚོགས་ཀྱི་ནང་ནས་ཅིག་གཏོར་བརླག་བཏང་གི་ཡོད་ཡ་དང་ཡང་ཚོགས་འདུ་ལ་ད་རྙོག་དྲ་བཟོ་གི་ཡོད་ཡ་གི་དེ་འདྲ་མང་པོ་ཅིག་རི་མོ་དེ་ཚོ་མཐོང་དུས་ཅིག་ད་སྐུ་ངོ་གི་སེམས་ལ་ཅིག་བསམ་ཚུལ་ག་འདྲ་ཅིག་བྱུང་ཡོད་ན། ད་འདི་ནང་ལ་ད་བསམ་ཚུལ་མང་པོ་ཞུ་ཡ་འདུག་སྟེ། ད་ང་ད་རེས་དྲན་པ་ཆེ་ཤོས་གཅིག་ངས་ད་རེད་བ་པར་དང་ངོ་དེབ་འདི་འདྲའི་ནང་མཐོང་དུས། བོད་པ་འདི་འདྲའི་ད་རེས་ཁ་སང་ངོ་རྒོལ་ནང་སླེབས་འདུག་ཨ། སླེབས་ཡོད་པས་མ་ཚད་བོད་ཀྱི་རྒྱལ་དར་མཐོང་ཡ་འདུག་པར་ཁ་ཤས་ནང་ད་འདི་བོད་པ་མང་པོ་མཐོང་ཡོད་ཀྱི་རེད། ཁོས་འདི་འདྲ་ཡིན་ཙང་འདིའི་ཐོག་ལ་ང་བསམ་ཚུལ་དེ་བྱུང་། སྤྱིར་བཏང་ང་ཚོ་བོད་པ་ཚོ་ཨ་མི་རི་ཀའི་རྒྱབ་སྐྱོར་དགོས་ཀྱི་ཡོད་དུས། ཨ་ནི་ཆབ་སྲིད་ཚོགས་པ་སུ་འདྲ་གཅིག་ལ་དམིགས་བསལ་རེ་མ་དགོས་པའི་ཐོག་ནས་ཨ་ནི་ང་ཚོས་ཚང་མ་མཐུན་སྒྲིལ་བྱེད་དགོས་ཀྱི་རེད། ཁོས་འདི་འདྲ་ཡིན་ཙང་དེའི་ཆ་ནས་དམངས་གཙོའི་ལུང་པའི་ནང་ལ་མི་སོ་སོ་སོས་ངོ་རྒོལ་བྱེད་ཡ། རྒྱབ་སྐྱོར་བྱེད་ཡ། ཆབ་སྲིད་ལས་འགུལ་སྤེལ་ཡ་ཚང་མ་ཐོབ་ཐང་ཡོད་རེད། ཡིན་ནའི་སོ་སོ་སོའི་ངོས་ནས་གང་ཐུབ་ཐུབ་བྱས་པ་དེ་གནས་ཚུལ་ལོགས་ཀ་རེད། ཡིན་ནའི་བོད་རྒྱལ་དར་ཟུར་དེ་འདྲ་འཁྱེར་དུས་ཨ་ནི་བོད་པ་མང་པོ་དེ་མེད་ན་བོད་རྒྱལ་ཁབ་ཀྱི་ངོ་བོ་རུ་ཅིག་བསྟན་གྱི་ཡོད་རེད་བ། དེ་འདྲའི་སྐབས་ལ་ད་ཁ་སང་དེ་སུ་ཡིན་ནའི་དེ་ཏན་ཏན་གཟབ་གཟབ་བྱེད་ཡ་ཅིག་རེད་ཤག་ག་རེ་བྱས་ཟེར་ན་ཁ་སང་གནད་དོན་དེ་སྲིད་འཛིན་ཁྲོམ་གྱིས་ཨ་ནི་རྒྱ་ནག་ལ་སྲིད་ཇུས་ཟིན་པའི་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དང་དེ་འདྲས་ཀྱི་གནས་ཚུལ་ཅིག་རེད་མི་འདུག་ག་དེ་འདྲས་བྱས་ན་ད་ངས་ཧ་གོ་གི་འདུག་བོད་པ་མང་པོས་སྲིད་འཛིན་ཁྲོམ་ལ་རྒྱབ་སྐྱོར་གནང་ཡ་དེ་རྒྱ་མིའི་སྒང་ལ་ཨ་ནི་རྦད་དེ་ནན་པོ་ཅིག་གནང་གི་ཡོད་ཙང་སྲིད་འཛིན་ཁྲོམ་རྒྱབ་སྐྱོར་བྱེད་དགོས་རེད། ཡིན་ནའི་ཁ་སང་གནད་དོན་འདི་ཨ་མི་རི་ཀའི་ནང་ཁུལ་ཆབ་སྲིད་ནང་ཁུལ་གྱི་འོས་བསྡུའི་རྩོད་གཞི་ཅིག་རེད། དེའི་ནང་ནས་ང་ཚོས་གཟབ་གཟབ་གནང་དགོས་ཡ་དེ་ག་རེ་རེད་ཟེར་ན་གནས་ཚུལ་འདི་འདྲའི་སྒང་ལ་ཨ་ནི་འོས་བསྡུའི་རྩོད་གཞི་དེ་སྲིད་འཛིན་ཁྲོམ་གྱིས་དང་པོ་ནས་དྲང་པོ་བྱུང་མ་སོང་ཁོ་རང་གིས་གསལ་པོ་གསུང་གི་ཡོད་རེད། ཡིན་ནའི་ད་ཅི་ཞུས་པ་ནང་བཞིན་རེད། མངའ་སྡེ་རེ་ནང་མངའ་སྡེ་སོ་སོས་འོས་ཀྱི་གྲངས་ཀ་དེ་བརྒྱབ། ཨ་ནི་ལག་ལེན་བསྟར་དུས་ད་ལྟ་བར་དུ་མངའ་སྡེ་50འི་ནང་ལ་མངའ་སྡེ་ཚང་མས་མཐའ་མའི་འོས་ཀྱི་གྲངས་ཀ་འདི་ མངའ་སྡེའི་སྤྱི་ཁྱབ་ཡིན་ནའི་རེད། དེ་མིན་ན་མངའ་སྡེའི་དྲུང་ཆེ་ཡིན་ནའི་རེད། དེ་ཚོ་ཚང་མས་ཞིབ་འཇུག་བྱས། ཨ་ནི་དྲང་པོ་བྱུང་སོང་། ཚད་ལྡན་བྱུང་སོང་ཟེར་བྱས་མངའ་སྡེ་50་དེ་ཐག་གཅོད་བྱས་ཚར་བ་རེད། ཨ་ནི་མངའ་སྡེ་50་ནང་ལས་ཡང་དམངས་གཙོ་ཚོགས་པ་གཅིག་པོ་གིས་མི་སྲིད་འཛིན་ཁྲམ་ལ་ངོ་རྒོལ་བྱས་པ་བཟོ་འདི་ནི་མ་རེད། མངའ་སྡེ་50་ནང་ལ་སྲིད་འཛིན་ཁྲམ་གྱི་ཆབ་སྲིད་ཚོགས་པའི་ཚོགས་མི་ཡིན་པ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་དག་དེ་ཚོས་གསལ་པོ་བྱས་བྱས་གཏན་འབེབས་བྱས་པ་ཞིག་རེད། ཨ་ནི་འདིའི་སྒང་ལ་རྩོད་གཞི་འདི་ད་དུང་སྡུག་འགྲོ་ཡ་ལ། སྲིད་འཛིན་ཁྲམ་གྱི་ཕྱོགས་གཏོགས་ཟེར་ནས་མི་འདུག་འོས་བསྡུའི་ལས་ཀ་བྱེད་མཁན་ཚོས་དྲང་པོ་བྱུང་མ་སོང་ཟེར་བྱས་ཁ་མཆུ་ཁག་60་རེ་རང་ཅིག་མངའ་སྡེ་འདྲ་མི་འདྲ་ནང་ཁ་མཆུ་བརྒྱབ་ཡོད་རེད། ཨ་ནི་ཁ་མཆུ་བརྒྱབ་བྱས་ཁ་མཆུ་དེ་ཚོ་ཧ་ལམ་57་རེ་58་རེ་ཅིག་ཁ་མཆུ་ཡར་བརྒྱབ་པ་དང་ལམ་སང་ཕྱིར་ལོག་བྱས་བྱས་ཁུངས་ལུང་མི་འདུག་ཟེར་བྱས། དེ་ག་གེ་དོན་དག་མཚོན་ཡོད་མ་རེད། ཁོས་འདི་འདྲ་ཡིན་ཙང་གནས་ཚུལ་གསལ་པོ་ད་གཏན་འབེབས་བྱས་པ་འདིའི་སྒང་ལ་ཨ་ནི་ད་ཕྱོགས་གཏོགས་ཀྱི་བསམ་བློ་ཤུགས་ཆེན་པོ་བྱས་བྱས་སྲིད་འཛིན་ཁྲམ་རྒྱབ་སྐྱོར་བྱེད་མཁན་ཚོ་ཁ་སང་ལས་འགུལ་འདི་སྤེལ་དུས། ང་ཚོ་བོད་པ་སུས་ད་མི་རྒྱབ་སྐྱོར་བྱས་ཆབ་སྲིད་ལས་ཀ་ཕེབས་ཡག་གི་སོ་སོའི་རང་དབང་རེད་དེ། ཡིན་ནའི་སྤྱི་པའི་མཚོན་རྟགས་བོད་ཀྱི་རྒྱལ་དར་སོགས་དེ་འདྲ་འཁྱེར་བ་ཡིན་ན། ཏན་ཏན་ང་ཚོ་ཚང་མས་གཟབ་གཟབ་ཞེ་དྲག་གནང་དགོས་ཀྱི་རེད་བསམ་གྱི་འདུག་ཁོས་ང་ཁ་སང་པར་རིས་དང་དེ་འདྲའི་འདྲ་མི་འདྲ་མཐོང་བའི་ནང་ནས་འདི་བསམ་ཚུལ་ཅིག་བྱུང་། ཁོས་འདི་ཡང་བོད་པ་ཚོ་ང་ཚོ་ཚང་མས་གཟབ་གཟབ་བྱེད་ཡག་གི་གནས་ཚུལ་ཅིག་ཆགས་འདུག་ལགས་སོ། ད་ཚེ་དབང་རིག་འཛིན་ལགས་ཡིན་ན་ཡང་ང་རང་ཚོ་སྐུ་ངོ་ནང་བཞིན་ད་ཅིག་བཞུགས་སྒར་རྡ་རམ་ས་ལ་གི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་གི་ད་ཕྱག་ལས་གནང་མྱོང་མཁན་ཅིག་ཡིན་ཙང་། ཡང་ཚེ་དབང་རིག་འཛིན་ལགས་ཀྱིས་ད་ཅིག་བོད་ཀྱི་རྒྱལ་དར་འཁྱེར་ནས་ད་སྲིད་འཛིན་ཁྲམ་ཕུ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་ནས་ཁ་སང་གི་ངོ་རྒོལ་ནང་དུ་མཉམ་ཞུགས་བྱེད་ཀྱི་ཡོད་པ་དེ་མཐོང་དུས་ཅིག་བསམ་ཚུལ་ག་འདྲ་ཞིག་བྱུང་ན། ད་འདི་ཨ་ད་ག་རེ་ཟེར་དགོས་རེད། ང་རང་ལས་ཨ་ད་སྐུ་ངོ་བཀྲས་མཐོང་ལགས་གསུངས་ནང་བཞིན་ང་རང་ལས་ཚོར་བ་དེ་འདྲས་བྱུང་སོང་། གཅིག་ནས་དངངས་སྐྲག་སྐྱེ་མཁན་འདྲ་བོ། ད་ཅིག་ག་རེ་ཟེར་དགོས་རེད། ཡག་པོ་བྱུང་མི་འདུག་བསམ་བསམ་འདྲ་བོ་ང་ལ་ཡ་དངངས་སྐྲག་འདྲ་བོ་སྐྱེས་སོང་། འདི་ག་རེ་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཨ་ད་སྐུ་ངོ་གིས་གོང་དུ་ཨ་ད་གསལ་པོ་ཞེ་པོ་གསུངས་སོང་། ཅིག་ང་ཚོ་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་ང་ཚོ་ཨ་རི་ལ་ཡ་བོད་རིགས་ལ་ཡ་བོད་པའི་རྩ་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་ཨ་རིའི་གྲོས་ཚོགས་ཅིག་གི་ག་རེ་ཟེར་དགོས་རེད། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀ་ནས་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཉེ་བའི་ཆར་ལ་ཅིག་ཨ་ད་བོད་ཀྱི་ཁྲིམས་འཆར་འདིའི་ཐོག་ལ་ཡ་2020་བོད་ཀྱི་ཁྲིམས་འཆར་འདིའི་ཐོག་ལ་ཡ་ང་ཚོས་འདུག་བལྟས་པ་ཡིན་ན། གྲོས་ཚོགས་འོག་མའི་ནང་ལ་ཡ་རྒྱབ་སྐྱོར་གཙོ་བོ་གནང་མཁན་གཅིག་འདི་ཨ་ད་འདི་མེག་གོ་ཝན་རེད་པ། ཁོ་རང་ཌེ་མོ་ཀྲེ་ཊི་རེད། ད་ག་ནང་བཞིན་དམངས་གཙོ་ཚོགས་པའི་ཆབ་སྲིད་པ་ཅིག་རེད། ད་ག་ནང་བཞིན་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་སེ་ནེ་ཊི་ནང་ལོགས་ལ་ཡ་ང་ཚོས་བལྟས་ཡོང་དུས་ཁྲིམས་འཆར་འདིའི་ཐོག་ལ་ཡ་རྒྱབ་སྐྱོར་གཙོ་བོ་གནང་མཁན་ཅིག་མར་ཁོ་རུ་པི་ཡོ། ཁོ་རང་སྤྱི་མཐུན་ཚོགས་པ་རི་པབ་ལི་ཀན་ཟེར་བ་དེ་འདྲས་ཡིན་དུས། ད་ཅིག་ང་ཚོས་འདིའི་ནང་ལོགས་ནས་དམིགས་བསལ་གྱི་རྒྱབ་སྐྱོར་གནང་མཁན་གཞན་པ་དེ་འདྲས་ལ་བལྟས་པ་ཡིན་ནའི་ད་རྒྱབ་སྐྱོར་གནང་མཁན་དཔེར་ན་ཆ་བཞག་པ་ཡིན་ན་སེ་ནེ་ཊི་ནང་ལོགས་ལ་རྒྱབ་སྐྱོར་གནང་མཁན་བལྟས་པ་ཡིན་ན་ཧ་ལམ་ཅིག་གི་ཆབ་སྲིད་ཚོགས་པ་གཉིས་ཀ་ནས་མི་མང་ཉུང་གཅིག་པ་འདྲ་པོ་བྱུང་གི་འདུག་ཨ། ད་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། མང་གཙོ་ཚོགས་པ་ལ་མང་བ་འདུག་མ་གཞི། དེ་འདྲས་ཡིན་དུས་ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། སོ་སོ་ངོ་ཤེས་པའི་ཐོག་ནས་སོ་སོས་ཅིག་ང་ཚོའི་བོད་པའི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཡིན་ནའི་འཇོན་ཐང་དང་ག་རེ་ཡིན་ནའི་ཧ་གོ་བའི་ཐོག་ནས་ང་ཚོས་ཅིག་མཐའ་གཅིག་ལ་ཡ་ཅིག་ཞེ་པོ་ལྷུང་བ་ཡིན་ན། མི་གང་ཟག་ཁ་ཤས་ཅིག་ལ་ཡ་ཁེ་དང་གྱོང་དེ་འདྲས་ཁེ་དེ་འདྲས་རག་སྲིད་པ་རེད། དེ་ལས་ཁྱོན་ཡོངས་ཐོག་ནས་བཤད་ན་ཞེ་པོ་མཐའ་ལ་ལྷུང་བ་ཡིན་ན་ཐུན་མོང་ལ་ཡ་གྱོང་རག་ཡ་ཅིག་རེད་བསམ་གི། ཚེ་བརྟན་དབང་ཕྱུག་ལགས། དེ་ནས་ད་གཟའ་ལྷག་པའི་ཉིན་གྱི་དགོང་མོ་གི་ཅིག་ད་ཁྲོམ་སྐོར་ཆེན་མོ་འདི་གི་སྐབས་དེ་ལ་ད་འདི་གི་ཅིག་གསར་འགྱུར་དེ་ཚོ་ཚང་མ་ང་རང་ཚོ་བརྙན་འཕྲིན་དེ་ཚོ་ཐོག་ནས་ད་འཛམ་གླིང་ཡང་གང་ས་གང་ལ་བཏང་ནས་འཛམ་གླིང་གང་ས་གང་ལ་མཐོང་གི་ཡོད་ཙང་། ད་རྒྱལ་སྤྱིའི་སྟེང་ན་ཡང་འདི་ལ་ཡང་ཅིག་རྣམ་འགྱུར་བསྟན་མཁན་འདྲ་མང་པོ་ཅིག་འདུག་ད་དམིགས་བསལ་གྱི་ད་རུང་རྒྱ་ནག་གི་ཕྱོགས་ན་ཡང་འདི་ལ་ཡང་ཅིག་དཔྱད་བརྗོད་བྱེད་མཁན་འདྲ་ཡོང་གི་ཡོད་ས་རེད། རྒྱལ་སྤྱིའི་སྟེང་གི་ཅིག་ད་དོན་དག་འདི་ལ་ལྟ་ཚུལ་ག་འདྲ་ཞིག་འཛིན་གི་འདུག་དཔྱད་བརྗོད་ག་འདྲ་གནང་གི་འདུག་རེད། ད་ཨ་མི་རི་ཀ་ཟེར་མཁན་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་གཅིག་གི་དཔལ་འབྱོར་སྟོབས་ཆེན་པོ་ཆེ་ཤོས་ཡིན་པ་མ་ཟད་ཡིན་ན་ཆབ་སྲིད་ཐོག་ནས་ཞེ་པོ་ཅིག་གལ་ཆེན་པོ་རེད། ད་ད་ལྟའི་དམངས་གཙོ་ཟེར་མཁན་དེ་འཛམ་བུ་གླིང་ནང་ལ་ཡ་ད་རྒྱལ་ཁབ་མང་པོ་ཅིག་ལ་ཡ་ཡོད་རེད། དེ་གའི་ཚང་མ་ལོག་ཡིན་ན་དང་པོ་འགོ་བཙུགས་ས་རེད། དེ་ཡིན་ན་ད་དེང་དུས་ཀྱི་དམངས་གཙོ་དེ་ཡིན་ན་ཨ་མི་རི་ཀའི་ནང་འགོ་བཙུགས་པ་རེད། ཨ་མི་རི་ཀའི་རྒྱལ་ཁབ་སྟོབས་ཆེ་ཤོས་རེད། ཨ་མི་རི་ཀའི་མི་འབོར་དམངས་གཙོའི་རྒྱལ་ཁབ་བྱས་པ་ཡིན་ན་ད་རྒྱ་གར་མི་འབོར་མང་ཤོས་ཡོད་རེད། དེ་ལ་ཡིན་ནའི་ཨ་མི་རི་ཀའི་གལ་ཆེ་ཤོས་ཤིག་དང་ལོ་རྒྱུས་རིང་ཤོས་ཤིག་བརྩི་དགོས་རེད། དེ་འདྲ་སོང་ཙང་ཁོ་དམངས་གཙོའི་མཚོན་རྟགས་ལྟ་བུ་ཅིག་རེད་བསམ་གྱི་འདུག་དེ་སོང་ཙང་གཅིག་གི་ད་རིང་གི་གནས་ཚུལ་དེ་ལ་ཡང་ངས་ཕལ་ཆེར་འདོགས་པ་ལ་ཡང་གཅིག་རོབ་ཙམ་བལྟས་པས་འཛམ་བུ་གླིང་ནང་ལོགས་ལ་ད་ཕལ་ཆེར་གསར་འགྱུར་ཆེ་ཤོས་ཆགས་དེ་ད་བརྗོད་མ་དགོས་པ་རེད། དེ་ག་འདྲ་ཡིན་ན་ད་རྒྱལ་ཁབ་དེ་ཚོ་མང་པོ་ཞེ་པོ་ཅིག་གིས་ཁོ་རང་ཚོའི་སྲིད་འཛིན་ཡིན་ནའི་སྲིད་བློན་ཡིན་ནའི་དེ་ཚོས་ཡིན་ན་གཏམ་བཤད་བྱས་བྱས་ཡིན་ན་ད་དཔེར་ན་ཆ་བཞག་ན་ཨ་མི་རི་ཀ་དང་འབྲེལ་བ་ཉེ་པོ་ཡོད་པའི་ཡུ་རོབ་ཀྱི་མཐུན་གྲོགས་ཡིན་ནའི་རེད། འདོགས་པ་ཨེ་ཤི་ཡའི་ནང་ལོགས་ཀྱི་དམངས་གཙོའི་མཐུན་གྲོགས་དེ་ཚོ་ཡིན་ནའི་རེད། དེ་ཚོ་མང་ཆེ་ཅིག་གིས་ད་ཧང་ཞེ་པོ་ཅིག་བཏང་ཡག་དང་བློ་ཕམ་སྐྱེ་ཡག་དང་ སེམས་ཁྲལ་སྐྱེ་ཡག་གི་དེ་འདྲ་ཆགས་བསྡད་ཤག་ངས་བྱས་ན་དེ་ལས་གལ་ཆེ་ཅིག་ཡིན་ན་རྒྱ་ནག་དང་ར་ཤི་ཡ་དང་འདི་ཚོ་ཡིན་ན་ད་ག་ཚོད་རེད། ཅིག་གི་དམངས་གཙོའི་ལམ་ལུགས་ཟེར་མཁན་དེ་ཡག་པོ་ཡོད་མ་རེད། ད་དམངས་གཙོ་ཟེར་མཁན་དེ་ཡིན་གཅིག་མིན་གཅིག་འགྲོ་དགོས་མ་རེད། དམངས་གཙོ་ལས་ཡག་ཅིག་ང་ཚོའི་ལམ་ལུགས་དེ་ཚོ་ཡོད་རེད་ཟེར་བྱས། ད་ཁོ་ཚོའི་བླ་སྲོག་ལྟ་བུའི་གང་ལྟར་ཅིག་གི་ཕྱིར་ཡར་དྲིལ་བསྒྲགས་བྱེད་ཡག་ཟེར་མཁན་མི་འདུག་ཁོ་ཚོས་ཕ་གིར་རྩོད་པ་རྒྱག་ཡག་ཟེར་མཁན་མི་འདུག་དེ་ཚོ་ཡིན་ན་མིའི་བསམ་བློའི་ནང་བླུག་ཡག་ཡོད་ན་མེད་ན་ཅིག་རེད། ད་དེ་ཚོའི་ངོས་ནས་བཤད་པ་ཡིན་ན་ད་ལྟོས་དང་། ད་ཨ་མི་རི་ཀའི་དམངས་གཙོ་ཞེ་པོ་ཅིག་ཡོད་དེ་ལས་ད་དེ་འདྲས་ཅིག་ལས་ཡོད་མ་རེད། དབང་ཆའི་དོན་དག་རྩོད་དེ་འདྲས་རྒྱག་གི་ཡོད་རེད། ད་གྲོས་ཚོགས་ནང་འཛུལ་གཏོར་བཅོམ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་བྱས། ད་གང་ལྟར་དེ་འདྲས་སུབ་གཏོར་བྱས་བྱས་ཡིན་ན་ར་ཤི་ཡའི་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། རྒྱ་ནག་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། ཨ་ནི་ཨི་རན་དུ་ཡིན་ནའི་རེད། ཞེ་དྲག་གི་ཤུགས་ཆེན་པོ་ཐོན་ཤག་བྱས་ཙང་ད་དེ་ཚོའི་ངོས་ནས་བྱས་ན་ཞེ་དྲག་གི་བློ་ཕམ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ད་སྡུག་གི་དེ་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་དེ་སྡུག་གི་བྱུང་བ་དེ་ག་དེ་བཤད། ད་དེའི་ནང་ལོགས་ལ་ཡ་ད་དང་པོ་འདི་ཟོར་འདི་ལ་ད་སྐུ་ངོ་བསྟན་འཛིན་ལགས་གཉིས་ཆ་ལོག་གི་གསུངས་སོང་། དང་པོ་ཡང་གྲོས་ཚོགས་འཐུས་མི་དེ་ག་དེ་ཁོང་ཚོ་དཀའ་ངལ་དེ་ག་ཚོད་འཕྲད་བཞིན་དུ་གང་ལྟར་དགོང་དག་ཕྱི་པོ་མཚན་གང་བསྡད་བྱས་ཡིན་ན་ཁོང་ཚོ་བགྲོ་གླེང་བྱེད་ཡ་དེ་ག་བྱས། ཁོ་རང་ཚོ་ལས་ཀ་དེ་ག་ཚང་མ་ཚར་དགོས་ཡ་དེ་ག་ཚར། ཨ་ནི་ད་རིང་ཡིན་ན་ཅིག་ཨ་མི་རི་ཀའི་ད་གང་ལྟར་ཅིག་སྲིད་དོན་ཚོགས་པ་གཉིས་ཀའི་དང་ཨ་ནི་མི་གལ་ཆེ་གལ་ཆུང་ད་གང་ག་ལོག་གི་ཡིན་ན་གང་ལྟར་བྱེད་སྟངས་འདི་ཚོ་ཡིན་ན་ཞེ་དྲག་སྡུག་ཅག་རེད་ཟེར་བྱས། སྲིད་འཛིན་ཌོ་ནལ་ཁྲམ་ཡིན་བྱས་ནས་ཅིག་ཚང་མ་ལོག་ལ་ཡ་སྐྱོན་བརྗོད་བྱེད་ཡ་དེ་ཡིན་ན་དམངས་གཙོའི་གཟི་བརྗིད་དེ་རེད། ད་འདི་ཚོ་ཡིན་ན་མང་ཆེ་ཁོང་ཚོའི་རྒྱལ་ཁབ་དེ་ཚོ་ནང་ལ་ཡ་ད་ཞེ་དྲག་སྟོན་ཐུབ་ཀྱི་མ་རེད་པ། འདི་འདྲས་སོང་ཙང་ད་དེ་ཡིན་ན་དངོས་གནས་ཅིག་གི་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་བྱས་ན་ཅིག་བློ་ཕམ་བྱེད་དགོས་ཡ་ཅིག་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ནས་ཚེ་དབང་རིག་འཛིན་ལགས། ད་འདིའི་སྔོན་ལ་ང་རང་གཉིས་ཀའི་བཀའ་མོལ་ནང་དེ་ད་ཅིག་གཟའ་ལྷག་པའི་ཉིན་གྱི་དགོང་མོ་གི་ད་གྲོས་ཚོགས་ཀྱི་ཚོགས་ཁང་ནང་ན་བཙན་འཛུལ་བྱེད་ཡ་དང་གཏོར་བཅོམ་བྱེད་ཡ་དེ་ཚོ་གི་བརྙན་པར་དེ་ཚོ་མཐོང་དུས་ད་ཁྱོད་ཨ་རིའི་གི་དམངས་གཙོ་ལམ་ལུགས་འདི་ལ་ཡང་ཅིག་བསམ་བློ་ཞེ་པོ་ཅིག་གཏང་དགོས་པ་ཅིག་བྱུང་སོང་ནས་གསུང་གི་འདུག་ད་དེ་ཚོ་མཐོང་དུས་ཁྱོད་ཡང་ཅིག་བསམ་ཚུལ་ག་འདྲ་ཅིག་བྱུང་ཡོད་ན། གནས་ཚུལ་ཛ་དྲག་པོ་འདི་འདྲའི་ཆགས་དུས་ད་ལྟ་དཔེ་ལ་བསམ་ད་ང་དམངས་གཙོ་ཟེར་ཡ་འདི་ད་ཅིག་དངོས་གནས་ཅིག་ག་རེ་ཟེར་དགོས་རེད། དཔེ་ག་རེ་ཟེར་དགོས་རེད། ང་ཚོས་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན་དམངས་གཙོ་ཟེར་ཡ་འདི་ག་དུས་ཡིན་ནའི་ཉེན་ཁ་ཡོད་མགྱོགས་ཅིག་ང་ཚོར་སོང་། འདིའི་སྐབས་ལ་ཡ་ང་དེའི་བསམ་བློ་འཁོར་སོང་། དཔེར་ན་ཆ་བཞག་ན་1930་དམག་ཆེན་གཉིས་པའི་མ་སླེབས་གོང་ལ་ཡ་ད་འཇར་མ་ནི་གི་གྲོས་ཚོགས་ནང་ལོགས་ལ་ཡ་ནཱ་ཛི་པར་ཊི་ཡ་ད་ཧིཊ་ལར་གི་པར་ཊི་འདི་ལ་ཡ་ག་རེ་ཟེར་དགོས་རེད། མང་མོས་ཐོབ་པ་རེད་བ། ད་འདི་འདྲའི་ཡིན་དུས་ང་ཚོས་ཅིག་ག་རེ་བསམ་བློ་བཏང་ཐུབ་འདུག་ཟེར་ལབ་ཡིན་ན། ད་དམངས་གཙོ་ཟེར་ཡ་འདི་ང་ཚོས་བདག་པོ་ཡག་པོ་མ་བརྒྱབ་ཡིན་ན་ད་ཅིག་ཉེན་ཁ་ཚ་པོ་ཡོད་པ་ཅིག་བསམ་བློ་འཁོར་སོང་། དེ་ནས་ཡང་ཅིག་སེམས་པ་ཏིག་སྡུག་སྡུག་སྡུག་ནས་བསམ་བློ་འདི་འདྲས་འཁོར་སོང་། ད་ཡང་ཅིག་རེ་བ་བཟང་ས་ལ་ཡ་བསམ་བློ་ཅིག་རྒྱ་ཆེ་ས་བཏང་དུས་ཡང་འོ་ད་དེ་རིང་འདི་བྱུང་བ་འདི་ཡག་པོ་བྱུང་སོང་ཨ་བསམ་བསམ་འདྲ་པོ་ཅིག་མི་དེ་ཚོས་ད་ག་རེ་ཟེར་དགོས་རེད། ལོ་མང་པོ་ཅིག་གནས་ཚུལ་འདི་མི་དེ་ཚོས་འགྲིག་གི་མ་རེད། དེ་ཡིན་དུས་དམངས་གཙོ་ལ་ཡ་རང་བཞིན་གྱི་ཡང་ཅིག་ག་རེ་ཟེར་དགོས་རེད། ཁོ་ར་ཅིག་གི་དབུགས་བཏང་ཡག་འདྲ་པོ་ཅིག་རག་ནས་ཡང་ཅིག་གི་དམངས་གཙོ་འདི་གོང་ནས་གོང་དུ་འཕེལ་གྱི་རེད་བསམ་བསམ་གྱི་ཡང་དེ་འདྲས་ཀྱི་ཅིག་ང་རེ་བ་བཟང་ས་ཅིག་ནས་རྒྱབ་ཡག་འདྲ་པོ་ཅིག་དེ་འདྲས་བྱུང་སོང་ནའང་། དེ་ནས་སྐུ་ངོ་བཀྲས་མཐོང་ལགས། ད་ད་ལྟ་ད་ཨ་རིའི་གི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ་གི། ད་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ཡིན་ན་འདྲ་གི། ད་ཚང་མ་གི་སྒང་ན་ད་ལྟ་ཅིག་སྲིད་འཛིན་ཁྲམ་ཕུ་ལ་ཉེས་པ་གཏང་དགོས་ཡ་དང་། ཡང་དེ་གི་ཆ་ནས་ཅིག་ཨ་རིའི་རྩ་ཁྲིམས་ཀྱི་ནང་གི་ཅིག་བསྒྱུར་བཅོས་ཀྱི་དོན་ཚན་25་པ་ལབ་ཡ་དེ་མང་པོ་ཅིག་ཡོང་གི་འདུག་དེ་ཚོ་ག་རེ་ཡིན་པ་དང་། ཡང་དེ་གི་ཡང་ཅིག་དེ་ལ་གྲུབ་འབྲས་ག་འདྲ་ཞིག་ཐོན་ཡ་ཡོད་ན། ད་དེ་ཚོ་ལམ་སང་གྲུབ་འབྲས་ག་འདྲ་ཐོན་གྱི་ཡོད་མེད་ཞུ་ཡ་མི་འདུག་སྟེ། ཁ་སང་གནས་ཚུལ་འདི་བྱུང་བའི་རྐྱེན་གྱིས་ཨ་ནི་གྲོས་ཚོགས་གོང་འོག་ནང་ལ་ཚོགས་མི་མང་པོ་ཅིག་གིས་ད་སྲིད་འཛིན་ཁྲམ་ཡང་ཨིམ་པིཆ་ཟེར་ཡང་བྱེད་དགོས་རེད། ཡང་ཁ་སང་ཟླ་ཉིན་ལོ་ལ་ཨིམ་པིཆ་ཟེར་དུས་ནག་ཉེས་བཙུགས་ཡག་གི་ལས་རིམ་འབྱོར་བ་འདི་བཙུགས་བྱས། ཨ་ནི་ནག་ཉེས་བཙུགས་ཐུབ། ཨ་ནི་དེ་ནས་གྲོས་ཚོགས་གོང་མ་ལ་ཡང་ཕྱིན་བྱས། ཨ་ནི་ངོས་ལེན་བྱས་པ་ཡིན་ན་ཨ་ནི་ལས་ཀ་ནས་ཕྱིར་བསྡུ་བྱེད་ཡག་གི་འདིའི་སྐད་ཆ་དེ་ལངས་ཚར་བ་རེད། འདི་དང་ཆབས་ཅིག་ད་ལྟ་རྩ་ཁྲིམས་ལ་བསྐྱར་བཅོས་25་ཟེར་ཡ་འདི་གླེང་སློང་རེད། འདིའི་གླེང་སློང་འདི་ག་རེ་རེད་ཟེར་ན། འདི་ན་བརྗོད་བྱ་དེ་འདི་ཡོད་པ་འདྲ། གལ་ཏེ་སྲིད་འཛིན་ཨ་ནི་སྲིད་འཛིན་གྱི་ལས་འགན་སྒྲུབ་མ་ཐུབ་པ་ད་ཅིག་གཟུགས་པོའི་ཁམས་ཡིན་ནའི་རེད། སེམས་ཀྱི་ཁམས་ཡིན་ནའི་རེད། གང་ཅིའི་ཐད་ནས་དཀའ་ངལ་བྱུང་བའི་སྐབས་ཅིག་ལ་སྲིད་འཛིན་གཞོན་པའི་འགན་འཁུར་བྱས་ཨ་ནི་བཀའ་ཤག་ལྷན་རྒྱས་མང་མོས་ཀྱིས་ཐག་གཅོད་བྱས་པ་ཡིན་ན། ཨ་ནི་སྲིད་འཛིན་གྱི་ལས་འགན་དེ་གའི་གནས་སྐབས་ཅིག་སྲིད་འཛིན་གཞོན་པར་སྤྲད་ཡག་གི་དེ་འདྲའི་སྐད་ཆ་ཤོད་པ་འདྲ། ཁོས་འདི་བྱེད་དགོས་རེད་ཟེར་བྱས་བྱས་གྲོས་ཚོགས་དང་ཨ་ནི་ཕྱི་ལོགས་ཀྱི་གསར་འགོད་པ་དང་ཅིག་བསམ་བློ་བཏང་མཁན་མཁས་པ་མང་པོས་འདི་གླེང་སློང་བྱས་ཚར་ཤག་ད་ཡིན་ནའི་འདི་ལམ་སང་ལག་ལེན་འཁེལ་གྱི་ཡོད་མེད་ད་ལྟ་གནས་ཚུལ་གསལ་པོ་དེ་འདྲ་ག་གེ་མི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ལྟ་དངོས་སུ་ཅིག་ལག་ལེན་འཁེལ་བཞིན་པ་དེ་ཚོ་སྤྱི་ཚོགས་དྲ་རྒྱ་དེ་ཚོ་རེད་འདུག་བ། དཔེར་ན་ཅིག་ངོ་དེབ་དང་ཊུ་ཝི་ཊར་དང་དེ་ཚོ་ཚང་མ་གིས་ཡང་སྲིད་འཛིན་ཁྲམ་ཕུ་ལ་དེ་ཚོ་ཅིག་དམ་དྲག་བྱ་གི་ཡོད་གནས་ཚུལ་ཅིག་འདུག་བ། རེད། ད་ཨ་ད་བྱས་ཙང་དོགས་པ་ད་གིན་ངས་གཅིག་གི་བརྙན་འཕྲིན་དང་གསར་ཤོག་འདི་ལྟ་ཙམ་པ་མི་ག་ཚོད་རེ་གཅིག་གིས་དགོད་བྲོ་བྲོ་བྱས་འདི་ཟེར་མཁན་འདུག་ད་སྲིད་འཛིན་ཌོ་ནལ་ཁྲོམ་ཡ་མཐའ་མ་དེ་ཡིན་ན་ཁོ་ཚོས་ག་ཚོད་རེ་གཅིག་གིས་ཨ་ནི་ད་ཉེས་པ་སྤྲད་སོང་རེད། འདི་ཕལ་ཆེར་ཨ་ནི་ངོ་དེབ་དང་དེ་ཚོས་མི་ཞིག་སྤྲད་ཐུབ་ཀྱི་ཡོད་མ་རེད་པས་ཟེར་མཁན་འདི་འདུག་བྱས་ཙང་ག་ད་ཁ་སང་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཨ་ནི་དེ་ག་ཚོད་རེད། ངོ་དེབ་དང་ཊུའི་ཊར་དེ་གཉིས་གཉིས་ཆར་ལོ་སྒོ་བརྒྱབ་ཤག་སྒོ་བརྒྱབ་བྱས་ཡིན་ན་ད་སྔོན་ལ་ད་ཆུ་ཚོད་12་ལབ་དེ་ལས་གཞུག་དེ་མཐའ་མ་དེ་ད་གང་ལྟར་ད་དུས་ཚོད་ངེས་མེད་ཅིག་ལ་ཡང་སྒོ་རྒྱག་གི་ཡིན་ཟེར་བྱས་མཐའ་མ་དེ་དེ་འདྲའི་གནས་ཚུལ་བྱུང་ཤག་ད་ད་ག་ནང་བཞིན་ག་ཚོད་རེད། ད་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་གསུངས་ནང་བཞིན་རེད། ད་རིང་དེ་ཡིན་ན་གཅིག་གི་གྲོས་ཚོགས་ཀྱི་དོགས་པ་དམངས་གཙོ་སྲིད་དོན་ཚོགས་པའི་མི་གཅིག་གཉིས་ཀས་ཡིན་ན་ད་སྲིད་འཛིན་གྱི་ལས་གནས་ནས་ག་ད་ཕུད་དགོས་ཟེར་དེ་ཡིན་ན་ལབ་མཁན་དེ་གཅིག་པོ་རེད་མི་འདུག་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་སུ་དེ་མ་ཟད་དུ་གནས་ཚུལ་གོ་ཡག་བྱས་པ་ཡིན་ན་ཨ་ནི་ཨ་མི་རི་ཀའི་ད་ཆེས་མཐོའི་ག་ཚོད་རེད། གཅིག་གི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་སྲིད་གཞུང་ནང་ལོགས་ཀྱི་དཔོན་རིགས་མཐོ་པོ་དེ་ཚོའི་ནང་ལོགས་ལ་ད་དངོས་གནས་བྱེད་ཐུབ་ཀྱི་ཡོད་ནའི་མེད་ནའི་འདིའི་སྐོར་ལ་ཡང་སྐད་ཆ་བཤད་དགོས་རེད་ཅེས་བཤད་ཀྱི་འདུག་ལགས་སོ། དེ་ནས་སྐུ་ངོ་བསྟན་འཛིན་ལགས་དང་ད་ཚེ་དབང་རིག་འཛིན་ལགས་རྣམ་གཉིས་ལ་མཉམ་གཅིག་ཏུ་དྲི་བ་ཞིག་དྲི་གི་ཡིན། ད་ལྟ་ད་འཛམ་གླིང་གི་སྟེང་གི་ཅིག་དམངས་གཙོ་གི་མིག་དཔེ་ལྟ་ས་ཨ་རིའི་ནང་དུ་ད་འོས་བསྡུ་ལ་བརྟེན་ནས་ཅིག་འོས་བསྡུ་གི་སྟེང་ན་འདི་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ལྟ་ང་རང་ཚོ་བཙན་བྱོལ་བོད་མི་རྣམས་ཀྱིས་ཀྱང་འོས་བསྡུ་བྱེད་བཞིན་པའི་སྐབས་འདི་ལ་ད་མིག་དཔེ་ལྟ་ས་འདི་ཨ་རི་ཡིན་ཙང་ཡང་ཨ་རིའི་ནང་གི་གནད་དོན་འདི་ཚོ་གི་སྒང་ནས་བོད་པ་ཚོས་ཅིག་ཉམས་མྱོང་དང་བསླབ་བྱ་ག་རེ་ལེན་ཡ་ཅིག་འདུག་དང་པོ་སྐུ་ངོ་ལ་ཅིག་གསུང་གནང་ན། ལགས་ལགས། ད་ཨ་རིའི་ད་རེས་འདི་གནས་ཚུལ་དེ་བལྟས་བྱས་ད་རེས་གནས་ཚུལ་དེ་རེད། ཨ་ནི་སྤྱིར་བཏང་འོས་བསྡུ་དེ་ནས་ལྟ་དུས་ང་ཚོས་བསླབ་བྱ་ལེན་ཡག་ཏོག་ཙམ་འདུག་བསམ་གྱི་འདུག་བསླབ་བྱ་ལེན་དགོས་ག་རེ་ཟེར་ན། ད་ཨ་རིའི་ནང་ལ་ཉེ་བའི་ཆར་ལ་ཆབ་སྲིད་བར་གྱི་བསམ་ཚུལ་དང་ཨ་ནི་མི་སྒེར་སོ་སོའི་བར་བསམ་ཚུལ་ཤུགས་ཆེན་པོ་འགལ་ཟླ་ཤུགས་ཆེན་པོ་ཆགས་པ་རེད། འདི་ཆགས་དགོས་ཡག་རྒྱུ་མཚན་རྐྱེན་གཙོ་བོ་གཅིག་ད་སྔར་དང་མི་འདྲ་བ་དེང་སང་གསར་འགྱུར་མདུན་ལམ་མང་པོ་ཞེ་པོ་ཅིག་བྱས། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱའི་སྒང་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་ཅིག་བྱས། དེ་ཚོ་ཚང་མས་མི་ཚང་མའི་ད་བསམ་བློ་ལ་ཁྱད་པར་ཕྱིན་བྱས་ཨ་ནི་འགལ་ཟླ་མང་པོ་ཆགས་ཀྱི་འདུག་ཟེར་གྱི་ཡོད་རེད། ཁོས་ཨ་མི་རི་ཀའི་ནང་ལ་བྱས་པ་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་སྔར་ཡིན་ན་ང་ཚོ་གསར་ཤོག་རབ་གཅིག་གཉིས་ཟླ་བ་རེ་ལ་གཅིག་ཙམ་ཞིག་ཐོན་ཡ་མེད་པ་འདི་ད་དེང་སང་ང་ཚོ་རྒྱང་སྲིང་འདྲ་མི་འདྲ་གསུམ་བཞི་ད་ག་ནང་བཞིན་གསར་ཤོག་འདྲ་མི་འདྲ་མང་པོ་འདིའི་སྒང་ལ་དྲ་རྒྱའི་སྒང་ལ་མི་སུས་མི་སྐད་ཆ་བཤད་ནས་བཤད་ཆོག་གི་ཡོད་ཙང་ཨ་ནི་ཅིག་སྐད་ཆ་བཤད་མཁས་པོ་འདི་མེད་ན་ཁ་བདེ་པོ་གནས་ཚུལ་འདྲ་མི་འདྲ་བཤད་དུས། མང་ཚོགས་ནང་བསམ་ཚུལ་འགལ་ཟླ་དེ་ཕྲན་བུ་ཆེ་རུ་འགྲོ་གི་ཡོད་འདྲ། ང་ཚོའི་སྤྱི་ཚོགས་ནང་ལ་རེད་བ། ད་ཚང་མས་མཁྱེན་གྱི་རེད་བ། ཁོས་འདི་འདྲ་ཡིན་ཙང་གསར་འགྱུར་མདུན་ལམ་ག་རེ་རེད། བཤད་མཁན་སུ་རེད། འདི་ལ་ཚང་མས་གཟབ་གཟབ་གནང་དགོས་ཀྱི་ཡོད་འདྲ། ད་གསར་འགྱུར་བརྒྱུད་ལམ་གཞན་པས་ག་འདྲས་གནང་གི་ཡོད་མེད་མཐའ་གཅིག་ཏུ་ངས་ཞུ་དགོས་ཡ་དང་ངའི་ལས་འགན་དེ་མ་རེད། ཡིན་ནའི་དཔེར་ན་ད་པད་མ་ལགས་མཁྱེན་གྱི་རེད་བ། ང་ཚོ་དེ་VOA་ཨ་རི་རླུང་འཕྲིན་ཁང་ཡིན་ཙང་གནས་ཚུལ་ག་འདྲས་ཅིག་ནས་བཏང་དགོས་བྱུང་ན། ཡིན་གཅིག་མིན་གཅིག་ཁུངས་དག་པོ་གཉིས་གསུམ་ཅིག་མེད་ན་གནས་ཚུལ་ཕྱི་ལོགས་ནས་འབྱོར་བ་ཙམ་གྱིས་ང་ཚོས་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། དེ་ཁུངས་དག་པོ་ཡོད་མེད་ལྟ་དགོས་པ་གཅིག་ནས། གཉིས་ནས་ཆབ་སྲིད་དང་འབྲེལ་བ་ཡོད། སྤྱིར་བཏང་ཨ་མི་རི་ཀའི་ཆབ་སྲིད་དང་འབྲེལ་བ་ཡོད་པ་ཡིན་ན། མི་སྒེར་ལ་ཆབ་སྲིད་ཀྱི་རང་དབང་ཡོད་ནའི་ལས་དོན་ཐོག་ལ་སླེབས་དུས་ལས་ཁུངས་ས་ཆ་ཡིན་ནའི་རེད། ལས་ཁུངས་ཀྱི་འཕྲུལ་ཆས་ཡིན་ནའི་རེད། ཨ་མི་རི་ཀའི་ནང་ཁུལ་ནང་གི་ཆབ་སྲིད་སྐོར་རྩ་བ་ཉིད་ནས་བསམ་ཚུལ་དང་ཅིག་འཁྱོག་བཤད་ཀྱི་དེ་བཤད་ན་ལམ་སང་དགག་བྱ་ཆེན་པོ་དང་ལས་ཀ་ནས་འབུད་ཡག་གི་ཉེན་ཁ་ཡོད་རེད། ཁོས་དེ་བརྩི་སྲུང་བྱེད་དགོས་རེད། ཁོས་ཨ་མི་རི་ཀའི་ཆབ་སྲིད་ཐོག་ལ་ང་ཚོའི་ལྟ་བ་དེ་ཟིན་པ་ནང་བཞིན་ང་ཚོ་བོད་སྐད་སྡེ་ཚན་ནང་ལ་བརྟན་པོ་བྱས་བྱས་སོ་སོ་སོའི་ཆབ་སྲིད་ཀྱི་ད་དམིགས་བསལ་འོས་བསྡུའི་སྐབས་ལ་ཨ་ནི་ཅིག་སྲིད་སྐྱོང་འོས་མི་ཡིན་ནའི་འདྲ་སྤྱི་འཐུས་འོས་མི་དང་སོ་སོ་འབྲེལ་བ་ཕྲན་བུ་བྱས་ནས་གསལ་པོ་བྱས་བྱས་རྩོམ་སྒྲིག་འགན་འཛིན་ལབ། ང་གནས་ཚུལ་མི་འདིའི་སྐོར་གནས་ཚུལ་བྲིས་ཀྱི་མེད། ཚོགས་པ་འདིའི་སྐོར་ང་གནས་ཚུལ་བྲིས་ཀྱི་མེད། ང་འབྲེལ་བ་ཡོད། སོ་སོ་སོས་དང་དུ་བླངས་བྱས་གཙང་མ་བཟོ་དགོས་པ་རེད། ཁོ་འདི་ང་ཚོ་དེ་གང་ཐུབ་ཐུབ་བྱེད་ཀྱི་ཡོད། ཁོ་འདི་འདྲ་ཡིན་ཙང་མི་མང་ངོས་ནས་ད་གནས་ཚུལ་བྱུང་ཁུངས་ཚང་མ་དྲ་རྒྱའི་སྒང་ལ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། རྒྱང་སྲིང་ཁང་ཡིན་ནའི་རེད། གསར་ཤོག་ཡིན་ནའི་རེད། དེ་ཚོ་གཟབ་གཟབ་བྱས་བྱས་ཁུངས་འདི་ག་འདྲ་ཡིན་མིན་གཟིགས་ཡ་དེ། ད་འདི་བསླབ་བྱ་ང་ཚོས་ལེན་པ་ཡིན་ན་འདི་ལེན་ཡ་ཡོད་རེད་བསམ་གྱི་འདུག་ད་རེས། ལགས་སོ། ཚེ་དབང་རིག་འཛིན་ལགས། ད་འདིའི་སྐོར་ལ་ཡང་ང་འདི་བསམ་གྱི་ཡོད། ད་རྒྱ་ཆེན་པོའི་ཐོག་ནས་ཞུས་པ་ཡིན་ན། རྒྱ་ཆེན་པོའི་ཐོག་ནས་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལོགས་ལ་དམངས་གཙོ་ཡོད་རེད་པ། བཙན་བྱོལ་ནང་ལོགས་ཀྱི་དམངས་གཙོ་འདི་ཅིག་ལུང་པ་གཞན་པ་སུ་གཅིག་དང་མི་འདྲ་བའི་ཁྱད་ཆོས་ཁ་ཤས་ ཡོད་རེད། ད་དེའི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་ལ་ཡ་ང་ཚོས་ལུང་པ་གཞན་པ་གི་དམངས་གཙོ་ནང་བཞིན་ཇི་མ་ཇི་བཞིན་ཅིག་ང་ཚོས་བྱེད་ཐུབ་ཀྱི་རེད་པས་ལབ་ཡིན་ན་དེ་བྱེད་ཐུབ་ཡ་བསྡད་མེད་དུས་ང་ཚོ་སོ་སོའི་ཅིག་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་ད་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་རྒྱ་གར་བསྡད་མཁན་ཡིན་པ་ཡིན་ནའི་རེད། དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཅིག་གི་གཞན་དབང་སྟབས་བསྟུན་ཤུགས་ཆེན་པོ་ཡོད་དུས་ཅིག་ང་ཚོ་གང་འདོད་བྱེད་ཡ་མེད་དུས་འདི་ལ་དཔག་པའི་ཅིག་ག་རེ་ཟེར་དགོས་རེད། མི་མང་པོ་ཅིག་གིས་ད་ཚོར་བ་འདི་འདྲའི་འདྲ་བོ་ཅིག་སླེབས་སོང་། ད་རེས་ཀྱི་ཅིག་ང་ཚོའི་འོས་བསྡུ་འདིའི་ནང་ནས་མི་མང་པོ་ཅིག་གིས་ཅིག་ག་རེ་ཟེར་དགོས་རེད། ལུང་པ་གཞན་པ་ལ་ཡ་རང་དབང་ཡོད་པའི་ལུང་པ་ལ་ཡ་འདི་འདྲས་བྱེད་ཀྱི་འདུག་འདི་ང་ཚོ་ལ་དགོས་ཡོད་རེད་མདོག་མདོག་བྱེད་མཁན་ད་ཅིག་སྣང་བ་འཁྲུལ་པའི་བཟོ་འདྲ་ཅིག་འདི་འདྲས་ཅིག་སླེབས་སོང་། འདི་ང་ན་ཚོད་ཡིན་གཅིག་མིན་གཅིག་ད་ང་ཚོ་ཕར་བོད་ལ་ཕར་ལོག་རྒྱུ་བྱུང་། ཨ་ནི་ང་ཚོའི་དམངས་གཙོ་ར་བྱེད་རྒྱུ་བྱུང་ཅིག་བྱས་ན་ཨ་ནི་ང་ཚོ་དངོས་གནས་ད་ག་རེ་ཡིན་ནའི་བྱེད་ཆོག་གི་རེད། ད་ཡིན་ནའི་ད་ལྟ་འདི་འདྲས་མེད་དུས་ང་རང་ཚོ་དགོངས་པ་འཇགས་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དབང་ཕྱུག་ལགས་ང་ཚོ་དུས་ཚོད་མང་པོ་ཞིག་ལྷག་གི་མི་འདུག་ར། ད་ཟླ་བ་དང་པོ་གི་ཚེས་20ཐམ་པ་ད་ཉི་མ་གཅིག་གཉིས་དེ་འདྲ་ཅིག་གི་ནང་ནས་ད་ག་རེ་ཇོ་བྷའི་ཌེན་དང་ཁ་མ་ལ་ཧེ་རི་སི་གི་གཞུང་གསར་པ་ད་སླེབས་ཀྱི་ཡོད་ཙང་ད་སྐབས་དེ་ལ་རྒྱལ་སྤྱིའི་སྟེང་གི་ཅིག་ཨ་རིའི་སྣང་བརྙན་ཐད་ལ་འགྱུར་བ་ག་འདྲ་ཞིག་ཐེབས་ཀྱི་རེད་དགོངས་ཀྱི་འདུག་རེད། ད་གཅིག་གིས་ངས་བྱས་ན་རྒྱུན་དུ་ཡིན་ན་སྲིད་འཛིན་གཅིག་ནས་གཅིག་བརྗེ་པོ་བརྒྱབ་དུས་ག་དུས་ཡིན་ནའི་འགྱུར་ལྡོག་ཨོ་ཙི་འགྲོ་གི་རེད། སྤྱིར་བཏང་བྱས་པ་ཡིན་ན་ད་ང་འདི་པར་སླེབས་ནས་ལོ་30་སོ་གྲངས་ཕྱིན་སོང་། སྲིད་འཛིན་མང་པོ་ཞིག་མཐོང་ཚར་སོང་། ད་ད་རིང་ཡིན་ན་ངས་བྱས་ན་དེ་བས་དམིགས་བསལ་ཡིན་ན་གཅིག་གིས་ཨ་མི་རི་ཀའི་རྒྱལ་ནང་ཡིན་ནའི་རེད། རྒྱལ་སྤྱིའི་སྲིད་བྱུས་ཡིན་ནའི་རེད། ཞེ་པོ་ཅིག་གི་ཨ་ནི་འགྱུར་ལྡོག་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ག་རེ་ཟེར་ན་ད་འདས་པའི་ལོ་4འི་རིང་ག་དེ་ཡིན་ན་ཨ་མི་རི་ཀའི་ཕལ་ཆེར་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་སྲིད་འཛིན་ཞིག་བྱུང་བ་རེད། ད་ག་འདྲ་ཁ་ཤས་ལ་རྒྱབ་སྐྱོར་ཡོད་ནའི་རེད། སྐྱོན་བརྗོད་ཡོད་ནའི་རེད། ག་འདྲས་བལྟས་པ་ཡིན་ནའི་ད་ལྟ་སྟངས་ག་ནས་བལྟས་པ་ཡིན་ནའི་ལས་ག་འདྲ་ཁོ་རང་དམིགས་བསལ་ཞིབ་བཤེར་དུས་ཙམ་པ་ཡིན་ན་ད་སྲིད་འཛིན་གསར་པ་དེའི་ཕེབས་མཁན་ཨ་ནི་བའི་ཌེན་དང་རྦད་དེ་ལོགས་ཀ་རེད། ད་བའི་ཌེན་ཉན་དེ་ཁོ་རང་ཡིན་ན་ད་ཨ་མི་རི་ཀའི་ནང་ཅིག་སྲིད་དོན་པ་རྒྱུན་རིང་པོ་གནང་མྱོང་མཁན་ཁོ་རང་གི་ཁྱད་ཆོས་སྐོར་ཅིག་མི་འཇམ་པོ། མི་ཀུན་སྤྱོད་ཡག་པོ། མི་ཚང་མ་ལོག་ལ་དྲང་པོ་བྱེད་མཁན། ད་འཇོན་ཐང་ཡོད་མེད་ས་དེ་གནས་ཚུལ་ལོགས་ཀ་རེད། དེ་འདྲ་སོང་ཙང་ཡིན་ན་ཅིག་རྒྱལ་སྤྱིའི་ཐོག་གི་མཐོང་ཚུལ་དེ་མ་འདྲ་ཞིག་བྱུང་གི་བསམ་གྱི་འདུག་དེ་ནས་ངས་མཐའ་མ་དེ་ཅིག་ཞུ་འདོད་བྱུང་ཡ་དེ་ག་རེ་འདུག་ཟེར་ན། ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ད་གཟིགས་ཚུལ་དེ་ཆེན་པོ་འདུག་དེ་ངའི་ཡང་སྒེར་གྱི་ལྟ་ཚུལ་ཡིན། ད་ང་དེ་ཨ་རིའི་རླུང་འཕྲིན་ཁང་གི་ལྟ་བ་དང་དེ་ག་གེ་མ་རེད། དེ་ག་རེ་འདུག་ཟེར་ན། ད་རྒྱ་ནག་ལ་ཡ་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་གྱིས་འདས་པའི་ལོ་4འི་རིང་ག་དེ་ཡིན་ན་དངོས་གནས་རྒྱ་ནག་ཐོག་ལ་ཡ་སྲིད་བྱུས་ཡག་པོ་འདི་དང་ཨ་ནི་མཁྲེགས་པོ་དང་འདི་མང་པོ་གནང་ཐུབ་སོང་། དེ་ཚོ་ཡིན་ན་དངོས་གནས་ང་རང་ཚོ་བོད་པ་མང་ཆེ་གི་ཅིག་གི་བློ་ལ་བབ་ཡ་དང་སྔ་མོ་ནས་དེ་འདྲ་ཏིག་ཙི་ཅི་ད་མཁྲེགས་བྱས་ན་བསམ་བསམ་རེ་ཅིག་ང་ཚོའི་འདོད་པའི་ནང་ལ་ཡོད་པ་དེ་ཡིན་ན་མང་པོ་གནང་ཐུབ་སོང་ཨ། ད་ཡིན་ནའི་ལས་ངས་བྱས་ན་ཅིག་ང་རང་ཚོའི་བོད་པའི་ཁེ་ཕན་ཡིན་ནའི་རེད། ད་སྤྱིར་བཏང་དམངས་གཙོའི་ཁེ་ཕན་ཟེར་ནའི་མི་འདུག་ད་དམངས་གཙོ་དང་རང་དབང་འདོད་མཁན། འཐབ་རྩོད་བྱེད་མཁན་དེ་ཚོ་ཚང་མའི་ངོས་ནས་བཤད་པ་ཡིན་ན། ཨ་མི་རི་ཀའི་གལ་ཆེ་ཤོས་དེ་ཡིན་ན་ཨ་མི་རི་ཀའི་སོ་སོ་སྲ་ཐག་ཐག་བྱས། དམངས་གཙོ་དེ་དངོས་གནས་སྲ་ཐག་ཐག་ཚགས་ཚུད་པོ་ཞིག་བཙུགས། ང་ཚོའི་དབུ་ཁྲིད་དེ་ཚོ་ཡིན་ན་ཀུན་སྤྱོད་ལྡན་པ་ཅིག་འདོད་པ་ཅིག་ལྐོག་ཟ་རུལ་སུངས་མེད་པ། དོ་ནང་མི་སྤུན་ཀྱག་དེ་ཚོ་ལ་ཡ་གང་ག་དབང་ཆ་སྤྲད་བྱེད་མཁན་མེད་པ། ད་ག་འདྲ་ཅིག་རྒྱ་ནག་ནང་ང་ཚོ་མཐོང་ཡ་ཡིན་ན་རེད། ར་ཤི་ཡའི་ནང་མཐོང་ཡ་ཡིན་ན་རེད། བྱེད་སྟངས་ཅིག་རེད། སྡུག་ཅག་དེ་ཚོ་ཡོད་རེད་པ། འདི་ཚོ་མ་བྱེད་མཁན་ཅིག་ཡོད་པ་ཡིན་ན། ཨ་ནི་ངས་བྱས་ན་ད་ཅིག་རྒྱལ་ཁབ་ཅིག་ང་རང་ཚོ་བོད་ལྟ་བུ་ཡིན་ན་རྒྱ་ནག་གི་བཙན་དབང་ཅན་ཟིན་བྱས་བསྡད་མཁན་ཡིན་ན་རེད། ཡང་རྒྱ་ནག་ཡང་ཅིག་གི་དམར་ཤོག་གི་སྲིད་དབང་སྒེར་གཅོད་ཅན་ཡིན་ནའི་རེད། ད་ཁོང་ཚོ་ལ་ཡང་ཁ་གཏད་བཅག་ཡག་གི་ནུས་པ་ཆེ་ཤོས་དེ་རེད་བསམ་གྱི་འདུག་གལ་སྲིད་དེ་ཡང་ཨ་མི་རི་ཀ་ཅིག་གི་སྲ་ཐག་ཐག་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་ལ་སྐྱོན་བརྗོད་བྱས་པ་ཡིན་ནའི་ལས་ངས་བྱས་ན་སྐྱོན་བརྗོད་དེ་མཚམས་མཚམས་ཕན་ཐོགས་ཁག་པོ་རེད། སྤྱིར་བཏང་བྱས་པ་ཡིན་ན་གཅིག་བྱས་ན་ཁོང་ཚོའི་གད་མོ་ཤོར་གྱི་ཡོད་རེད། འདོད་པ་ལས་ང་ཚོ་སོ་སོ་གིས་བསྟན་ཡ་མེད་དུས་ཙམ་པ། དེ་འདྲ་སོང་ཙང་ང་ཚོ་གཅིག་མ་འོངས་པ་ལ་ཡང་ང་རང་ཚོའི་རེ་བ་ཆེ་ཡ་ད་ཨ་མི་རི་ཀའི་སྲིད་འཛིན་དང་སྲིད་དོན་ཚོགས་པ་སུས་ཟིན་པ་ཡིན་ན་ལས་ཨ་མི་རི་ཀ་དེ་སྲ་ཐག་ཐག་ཅིག་དང་། སོ་སོའི་རྐང་པའི་སྒང་ཡག་པོ་ཞིག་བཙུགས་ཐུབ་མཁན་ཅིག་བྱུང་བ་ཡིན་ན། ད་ང་རང་ཚོའི་ཅིག་བོད་པ་ཚོའི་སྐྱབས་རེ་ད་ང་ཚོ་ཨ་མི་རི་ཀར་བཅོལ་གྱི་ཡོད་རེད། དངོས་གནས་རེད། ག་ཚོད་ཡོང་གི་ཡོད་ནའི་མེད་ནའི་སྐྱབས་བཅོལ་ས་དེ་མ་ནོར་བ་དང་སྐྱབས་བཅོལ་ན་བཅོལ་རིན་ཆོད་པ་ཅིག་རེད་བསམ་གྱི་འདུག་ད་ང་རང་ཚོའི་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་ཡོང་སོང་། ང་རང་ཚོའི་གོང་ནས་བཅར་འདྲི་ཞུ་ས་ནི་ད་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་ཡོད་པའི་ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་འབུམ་རམས་པ་གི་སློབ་གཉེར་གནང་བཞིན་པ་ཚེ་དབང་རིག་འཛིན་ལགས་དང་། དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། ཡང་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་བཅས་རྣམ་པ་གསུམ་ཆ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་བཞིན་དུ་ང་རང་ཚོ་ཀུན་གླེང་ལ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།